ཡ། རྣམ་པ་ལྷན་རྒྱས། ང་ཐང་ན་དི་ཁྲི་རམ་ཕུ་ཡིན། ང་ཨ་མེ་རི་ཁའི་སྲིད་འཛིན་ཡིན། ས་གོ་ལ་ངའི་ལག་ན་ཡོད། ས་གོ་ལ་གང་ན་ཆུ་ཡིས་བསྐོར་རྒྱུ། ང་རང་གི་ལག་ན་ཡོད་ནི་རེད། རེད་དྲ་ར་ཁ་སང་དེ་རིང་ང་དེ་ར་ཟིག་སེམས་མི་སྐྱིད་གི། སེམས་མི་སྐྱིད་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། ངས་ཁྱེད་ཆོ་ས་གོ་ལ་འདི་གི་སྟེང་ནས་རེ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 ་ཡི་ད་ལས་བཤད་ལ་གོ། བྱུང་ཡིན་རྒྱུ་ན་ས་གོ་ལ་འདི་ཙི་གེ་ཟིག་དམག་ཞེད་ཅན་ཟིག་ཡིན་ནི་རེད། རེད་དྲ་ར་ངས་ས་གོ་ལ་ལ་དེ་རིང་ཁ་སང་གློག་ཟིག་བཀར་ཡི་འོད་སྣང་ཇེ་ཆེར་བཏང་ཡོད། ཡ། ང་ཞིག་ཨ་མེ་རི་ཁའི་སྲིད་འཛིན་རླབས་ཆེན་ཟིག་ཡིན། རེད་དྲ་ར་ཁ་སང་དེ་རིང་ང་དེ་ར་ཟིག་སེམས་སྐྱིད་གི་མེད་གི། ང་ད་ལྟ་འདུག་ས་ད་རྒྱལ་ས་ཝ་ཤིང་ཐོན་ཟེར་གོ་ནི་འདི་ན་ཡོད་ནི་རེད། ང་དེ་རིང་ཁ་སང་དཀའ་ལས་མང་ང་ཟིག་ཐུག་ཐལ། ཚང་མས་ཤེས་གསལ་ལྟར་དུ་ང་སྲིད་འཛིན་ལ་བསྡད་ནོ་གཞུག་ནས་ཁ་ན་ཏ་གི་རྒྱལ་ཁབ་ཚུར་ར་ལེན་རྒྱུ་ཟེར། མེག་སི་ཁོ་གི་རྒྱལ་ཁབ་ཡར་ར་བསྡུ་རྒྱུ་ཟེར། ད་རུང་ཕ་ན་མ་གི་མཚོ་ལམ་འདི་ར་ལེན་རྒྱུ་ཟེར། སྐད་ཆ་ཡར་བཤད་མར་བཤད་མང་ཟིག་ནི་རེད་དྲ་ར་གཅིག་ར་མ་འགྲུབ་ཐལ། མ་འགྲུབ་ནོ་ཁུ་གི་ད་མྱི་མང་ཟིག་ངེད་ལ་ཁ་སེམས་དགའ་གི་མེད་གི། ད་རུང་ངས་དུས་ཚོད་24གི་རིང་དུ། ཨུ་རུ་སུ་ར་ཡུཀ་རེན་གཉིས་ཀྱི་དམག་འཁྲུག་འདི་མཚམས་འཇོག་རྒྱུ་ཡིན་ཟེར་ར་ད་གཞུང་གི་ཁ་མི་ཉན་གི། གཟའ་འཁོར་སྔོན་མ་ངས་ཕུ་ཅིན་ཁུ་གི་ཁྲིད་ལས་ཡོང་ཡས་ད་ངེད་གཉིས་ཀ་ཨ་མེ་རི་ཁ་གི་ཨ་ལ་སི་ཅ་ཟེར་གོ་ནོ་གི་ས་ཆ་འདི་ནས་ངོ་འཕྲད་ནི་ཡིན། ངོ་ཐུག་ན་ཁུར་གི་ཞིག་གི་ཡག་པོ་ཟིག་བཤད་གི་ར་ཁུར་གི་བྱུང་ལག་ལེན་མི་བསྟར་གི། ད་བར་དུ་ཡུཀ་རེན་གི་སྲིད་འཛིན་དང་ད་ཨུ་རུ་སུ་གི་སྲིད་འཛིན་གཉིས་ཀ་གཞུང་གི་ཁ་ཐུག་ཁ་མི་ཉན་གི། དེའི་རྐྱེན་གི་ད་ང་སེམས་མི་སྐྱིད་གི་ཟེར་ནི་ཡ། ད་རུང་ངས་འདས་པའི་ཟླ་ངོ་མང་ང་ཟིག་དཀའ་ལས་མང་ང་བརྒྱབ་ཡས། ད་ཕྱོགས་བཞི་མཚམས་བརྒྱད་ཀྱི་རྒྱལ་ཁབ་ཐམས་ཅད་ལ་སྒོ་ཁྲལ་མང་ང་ཟིག་སྤར་ནི་ཡིན། རེད་དྲ་ར་ཁ་སང་དེ་རིང་ཨ་མི་རི་ཀ་གི་ཁྲིམས་ཁང་གིས་ང་སྐྱོན་ཆ་བཤད་ད་ལས་ཁྱོད་རྒྱལ་ཁབ་རི་ཀ་ཚང་མ་ཁྲལ་བསྡུ་གོ་ནོ་དེ་ཨ་མི་རི་ཀ་གི་ཁྲིམས་དང་འགལ་ཡི་ད་གི་ཟེར་ཡོད་གི། ད་ངས་ཁྲིམས་ཁང་གང་མ་གཏུག་དང་གཟའ་འཁོར་གཞུག་མའི་ནང་ནས་ད་ཐག་གི་ཆོད་རྒྱུ་རེད། ད་འདི་མོ་སེམས་མི་སྐྱིད་ནི་དོན་དག་ར་མང་གི། ངི་ཆོ་ཁྱིམ་མཚེས་རྒྱལ་ཁབ་ཟིག་ག་འདི་ན་ཝེ་ནེ་ཟུ་ཝེ་ལ་ཟེར་གོ་ནི་འདི་མོ་ཟིག་ཡོད་ལ། འདི་ཚང་གི་ཡང་ང་མྱི་བསྐོ་ཡི་དེ་ཡི་ཁོ་གི་མ་ཚད་འདི་ཡར་མར་ན་ཉ་ཐུད་གི་ཚོང་རྒྱབ་ཡི་དེ་ཡོད་གི། ངས་ཁ་སང་དེ་རིང་དམག་གྲུ་མང་ཟིག་བཏང་ད་ལས་ད་ཅ་ལུས་པའི་རྒྱ་མཚོ་ཟེར་གོ་ནི་འདིའི་ནང་ན་བཏང་ཡི་ད་ཁི་ཆོ་ཁ་སང་འདི་ནས་གྲུ་ཆུང་ཆུང་ཟིག་ར་གཏོར་བཏང་ང་། ཡ། དེ་མོ་ཟིག་གི་ཚད་ནི་མ་རེད་གོ། ད་ལྟ་ཡོ་རོབ་གླིང་གི་གྲོགས་པོ་རི་ག་ཚང་མ་ངའི་ལ་ཁ་དེ་ར་ཟིག་དགའ་གི་མེད་གི། སྔོན་ཆད་ཡིན་གྱི་ན་ཡོ་རོབ་གླིང་གི་གྲོགས་པོ་རི་ག་ཚང་མ་ཨ་མི་རི་ཁ་གི་གྲོགས་པོ་ཡིན་ནི་རེད། རེད་དྲ་ར་ཁི་ཆོ་ད་ལྟ་ངའི་ལ་ཁ་ཡིད་ཆེས་དེ་ར་ཟིག་མེད་གི། ངི་ཆོའི་བར་ན་སྒོ་ཁྲལ་གི་བྱ་རྒྱུ་ཚིག་ཟིག་བུད་ཐལ། མ་ཚད་ད་ཁི་ཆོ་ཚང་མས་རྒྱལ་ཁབ་26གི་ཡུཀ་རེན་ལ་རོགས་སྐྱོར་བྱེད་ནོ་གི་དམག་དཔུང་གཏོང་རྒྱུ་ཟེར་ཡོད་གི། ཁི་ཆོས་ང་ར་དམག་ཐོངས་ཟེར་ཡོད་གི། རེད་དྲ་ར་ངས་ད་རུང་ཡུཀ་རེན་ལ་དམག་བཏང་ན་འདོད་གི་མེད་གི། ད་ཨ་མེ་རི་ཀ་ན་ད་རུང་མྱི་སྒེར་གི་བཙུགས་ཡོད་ནོ་གི་དམག་གི་ཚོགས་པ་ཆ་གཅིག་ཡོད་ནི་རེད། ངས་དེ་ཆོ་འགྱོ་ན་འདོད་ན་འདི་ཟིག་ག་སོང་ཟིག་ཡོད། བྱུང་ཡིན་གྱི་ན་ཡུཀ་རེན་དང་ངི་གཉིས་གི་བར་ན་ད་འདི་ནས་ཚོང་ཟིག་ག་སྐར་ཆེན་ཟིག་ལྟོ་ཚིག་རྒྱག་རྒྱུ་གི་འཆར་གཞི་ཡིན་དྲ་ར་ད་བྱུང་། ཨུ་རུ་སུ་འདི་གི་ཁ་མི་ཉན་གི། གལ་ཏེ་དམག་འཁྲུག་མཚམས་འཇོག་ཡེད་མ་ཐུབ་ན་ད་ཡུཀ་རེན་ངི་གཉིས་གི་ཚོང་ར་ད་ཆིག་རྒྱག་འདུག་མི་དགོས་གི། ད་དེ་ལས་ཀྱང་གནད་དོན་ཟིག་ཡོད་ནོ། ཁ་ཆེའི་རྒྱལ་ཁབ་གི་ས་ཆ་འདི་ན་ད་རྙོག་དྲ་ཞེ་གི་མང་ང་། དེའི་ནང་ནས་ཨི་རན་གི་ངའི་ཁ་གཏན་ནས་ཉན་གི་ཡོད་ནི་མ་རེད། ལྷག་པར་དུ་ཁ་སང་དེ་རིང་ཨི་ཟི་རལ་གིས་ཡང་བསྐྱར་ཧ་མ་སི་ཚང་མ་རྩ་མེད་དུ་གཏོང་རྒྱུ་བརྫིས་ད་ལས་ད་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལ་ཁ་ནས་ང་ར་ཨི་ཟི་རལ་གཉིས་ཀ་མཉམ་དུ་རྡུང་ཡིན་འཛིང་ཡིན་བལྟས་ཡོད་གོ་གི། མ་ཚད་ལ། ད་ཨ་མི་རི་ཀ་གི་གྲོགས་པོ་བཟང་བོ་རྒྱ་གར་ཡིན་ཟེར་ནི་རེད། རྒྱ་གར་དང་ཨ་མི་རི་ཀ་གཉིས་དཔལ་འབྱོར་གྱི་འབྲེལ་བ་སྔོན་ཆད་ཞེ་གི་ཧྲ་རེད་དྲ་ར། ད་རྒྱ་གར་ཁུ་གི་ནམ་ཡིན་ན་ར་ཨུ་རུ་སུ་གི་ནམ་ཏག་ཏག་གཉིས་ཁུ་གི་ཕྱུག་པོ་ཡེད་རྒྱུ་གི་བསམ་བློ་བཏང་ཡིན། ད་ངས་ཁུར་གི་ཆད་པ་ཟིག་ག་ཞེ་གི་ནན་ཏན་ཟིག་བཅད་ལ་བཏང་ཡོད། དེའི་རྐྱེན་གི་དེ་རིང་ཁ་སང་རྒྱ་གར་གི་སྲིད་འཛིན་ངའི་ལ་ཁ་སྤོ་ལངས་ཡིན། ཁ་པར་བྱུང་གི་ར་མི་ཉན་གི། ད་རྒྱ་གར་དང་ཨ་མི་རི་ཀའི་བར་གི་ཚོང་ལས་གི་འབྲེལ་བ་དེ་ཁ་སང་དེ་རིང་ཞེ་གི་ཐབས་སྐྱོ་བོ་ཟིག་གི་ལ་ཁ་བསྡད་ཡོད་གི། དེའི་རྐྱེན་གི་ད་ངའི་བྱ་བ་ཚང་མ་དེ་ར་ཟིག་མི་འགྲུབ་གི་ཡ། ངས་བཤད་ནོ་ནང་བཞིན་བྱ་བ་མ་འགྲུབ་ནོ་རྐྱེན་གི་ཨ་མི་རི་ཀའི་མང་ཚོགས་རིགས་ཀྱིས་ད་ང་དགའ་བསུ་ཡེད་ནོ་ཞེ་གི་ཇེ་ཉུང་བ་ད། ཁ་ཉིན་ང་སྲིད་འཛིན་ཐོག་མར་བསྡད་གོ་དུས་ད་ང་དགའ་བསུ་ཡེད་ནོ་བརྒྱ་ཆ་47ཡིན་ར། ཁ་སང་དེ་རིང་ད་བརྒྱ་ཆ་40མ་གཏོགས་མེད་གི། ད་རུང་ཇེ་དམའ་ར་ཇེ་དམའ་རེད། གལ་ཏེ་འདི་གི་མུ་མཐུད་དུ་སོང་ན་ད་ངའི་བ་རྒྱུ་མ་རེད། ཁ་སང་དེ་རིང་ཟིག་ཨ་མི་རི་ཀའི་ནང་གི་ཧ་ཧྥུ་སློབ་གྲྭ་ཆེན་མོ་གི་ཡང་ཁྲིམས་ཁང་གཏུགས་བཏང་ཟིག། ངས་ཁི་ཆོ་སྒོར་མོ་ཨ་སྒོར་དུང་ཕྱུར་20མི་བྱིན་ཟེར་བཏང་ར། ད་ཁི་ཆོས་དེ་མ་བྱིན་ན་ཁྲིམས་འགལ་རེད་ཟེར་ཡང་ཁྲིམས་མ་གཏུག་གོ་གི། ད་དེ་མོ་ཟིག་གི་ཆེ་ཚད་ཀྱི་ཕྱི་སོ་གི་རྒྱལ་ཁབ་རིགས་ཀྱིས་ངའི་ཁ་ཉན་གི་མེད་ནོ་མི་ཚད་ནང་གི་མང་ཚོགས་ཀྱིས་ར་ཁ་ཉན་གི་མེད་གི། དེའི་ལ་ཀ་ང་རང་གི་གཟུགས་པོ་ར་དེ་ར་ཟིག་བསྡད་གི་མེད་གི། ངའི་རྐང་བ་རྐྱང་ཡིན་འདི་མོ་ཟིག་ལོག་འདུག་གི། ཁྱེད་ཀྱིས་ལྟོས་ར། ངའི་ལག་པའི་རྒྱབ་ན་རྨ་འདི་མོ་ཟིག་བུད་འདུག་གི། ད་ང་འདི་ཆི་ཟིག་མ་ཉན་ནི་རེད། ང་ན་ནིང་བརྟག་དཔྱད་ཡེད་ནི་རེད་དྲ་ར། བརྟག་དཔྱད་མཇུག་འབྲས་བྱུང་ཁྱབ་བསྒྲགས་ཡེད་མེད། ད་ཁྲིག་ཁྲིག་མེད་ན་ང་ལོ་4་འདི་མཐར་ཕྱིན་རྒྱུ་མ་རེད་ཡ། ཨ་གནམ་རྒན་མ། ཁྱེད་ཀྱིས་ངའི་ཆེད་དུ་སྨོན་ལམ་རེ་བཏབ་ན་མི་ཆོག་ག། ཡ། ད་དེ་རིང་ངས་དཀའ་སྡུག་ཟིག་མང་བཤད་ཐལ། ཡ། ལྷན་རྒྱས་རྣམ་པ་ཚོ། གལ་ཏེ་ཁྱེད་ཆོ་ཨ་མི་རི་ཀའི་སྲིད་འཛིན་ཡིན་གྱི་ན། ཁྱེད་ཆོ་དཀའ་ལས་འདི་མོ་མང་ཟིག་ཐུག་བཏང་ན། ད་ཁྱེད་ཆོས་ཆི་ད་ལས་ཐག་གཅོད་ཡེད་རྒྱུ་རེད། གལ་ཏེ་ཁྱེད་ཆོ་ཨ་མི་རི་ཀའི་སྲིད་འཛིན་ཡིན་གྱི་ན། བོད་ཡིག་གི་ས་ཁྲ་འདི་མོ་ཡག་པོ་ཟིག་ཁྱེད་ཆོའི་ལག་བཞག་བཏང་ན། ད་ཁྱེད་ཆོས་ཆི་ཡེ་བཀོལ་རྒྱུ་རེད། གང་ང་བཀོལ་རྒྱུ་རེད། ད་འདིའི་ནང་གི་རྒྱལ་ཁབ་རེ་རེ་གི་ཐ་སྙད་རིགས་ཀ་ཚང་མ་ཞིག་ཚད་ལྡན་ཡིན་ནོ། དེང་རབས་བོད་སྐད་མིང་མཛོད་ལ་ཁུངས་གཏུགས་བཞག་ནོ། འདི་གི་རྒྱུ་ཆ་ཚང་མ་ཕྱི་སོ་གི་ལྕགས་འདི་རྣོ་རྩ་མེད་ཡིན་ནོ། མཐོ་ཚད་ལ་སྐར་མ་30་ཡོད་ནོ། འཕྲེད་ད་སྐར་མ་23་ཡོད་ནོ། ད་རུང་འདི་གི་རྒྱུ་ཆ་ཁོར་ཡུག་ལ་མི་གནོད་ནི་རྒྱུ་ཆ་ཡིན་ནོ། ཞིག་གི་གསལ་ནི་གློག་ར་བཀར་རྒྱུ་ཡོད་ནོ། ཞིག་གི་ཡིག་འབྲུ་རེ་རེ་གསལ་མོ་དག་པོ་ཡིན་ནི། ས་མཚམས་ཆུ་མཚམས་ཞིག་གི་དག་མོ་སྒྲོས་མོ་ཡིན་ནོ། འདི་མོ་གི་ས་གོ་ལ་ཟིག་ཁྱེད་ཆོའི་ལག་ག་འཇོག་རྒྱུ་ན། ད་ཁྱེད་ཆོས་དེ་བེད་སྤྱོད་ཆི་གཏོང་རྒྱུ་རེད། སློབ་སྦྱོང་གི་ལ་ཁ་བེད་སྤྱོད་གཏོང་རྒྱུ་རེད། ཡང་ན་རང་གི་ཁྱིམ་ཚང་གི་རྒྱན་ཆ་ཡེ་ལས་ཅོག་ཙེ་ལ་ཁ་འཇོག་རྒྱུ་རེད། ཡང་ན་ཁྱེད་ཆོས་གསར་འགྱུར་ཉན་སྤྱད་བཀོལ་རྒྱུ་རེད། ཡང་ན་ཁྱེད་ཆོས་ལོ་རྒྱུས་སློབ་སྦྱོང་ཡེད་རྒྱུ་རེད། ཡ། ད་འདི་མོ་རྒྱུ་རྩ་ཆེན་ཟིག་ལག་ཐོན་སོང་ན། ད་ཨ་རིའི་སྲིད་འཛིན་མིན་ན་ར་བཀོད་པ་ཡོད་ནི་རེད་ཡ། བཀོད་པ་ཡོད་ནི་རེད། ད་ས་གོ་ལ་ལག་ཐོན་སོང་ནོ་མིན་ནི། ད་གང་ང་བཀོལ་ན་རང་གི་ལག་རེད་མོ་འདི། ལྷན་རྒྱས་རྣམ་པ། དགོས་མཁོ་ཡོད་ན་ཁ་པར་ཨང་གྲངས་འདི་ལ་སྐད་ཅིག་ནས་ན་ཐོངས་རོགས། སྐྱོན་ཡོད་ནི་མ་རེད། འདི་ཉེན་རྟོག་པ་གི་ཁ་པར་མ་རེད་ཡ། ཁྱོད་འཛིན་ནི་མ་རེད། གོ་ག་ཟེ། 13438858824་ལ་ཁ། འཕྲིན་ཕྲན་འབྲེལ་ལ་བཏང་། ཁིར་གི་ཁྱོད་ས་གོ་ལ་འདི་མོ་རེད། སྒོར་མོ་199་ཡིན་ད་ལས་བསྐུར་རྒྱུ་ཡིན་ཟེར་གོ་གི།